དེ་ན་ད་ཁ་སང་གི་མཇུག་ནས་ད་མུ་མཐུད་དུ་མ་ར་ཅིག་བཤད་རྒྱུ་ཡིན། ད་དེ་རིང་ཡིན་གྱི་ན་གཙོ་བོ་ད་སྤྲིན་གྱི་ཕོ་ཉ་གི་ད་སྙན་ངག་གི་སྟེང་འཇུག་རྒྱུ་ད་རེད། དེ་ཡིན་དང་ན་ད་མཚན་བྱང་། རྒྱ་གར་སྐད་དུ་མེ་གྷ་དུ་ཏ་ན་མ། བོད་སྐད་དུ་སྤྲིན་གྱི་ཕོ་ཉ་ཞེས་བྱ་བ། འདི་གསུངས་ནི་རེད། ད་ངས་འདི་ནས་རྩ་བ་ཟིག་ལྟ་དགོས་ནོ་འདི། སྡེ་དགེ་པར་ཁང་ན་བཞུགས་ནོ་གི་ད་མ་ཕྱི་དེ་རེད། དེ་ལ་ཀ་ནས་བཤད་དགོས་ཡོད་ནི་རེད། དེ་ལ་ཀ་ནས་བཤད་རི་ཐ་ཚོ་ནས་དེ་ལ་འགྱུར་ཕྱག་དང་ཆ་ཚང་བཀོད་ཡོད་གི། འོ་དེ་བྱས་ནས་ཡང་དག་པར་རྫོགས་པའི་སངས་རྒྱས་གསུང་གི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ནས་འདུག་གསུངས་གི། ད་སྤྲིན་གྱི་ཕོ་ཉ་བོད་ཡིག་གི་སྟེང་ལ་ཚུར་བསྒྱུར་རི་ཐ་ཚོ་ནས་ད་སློབ་དཔོན་རྣམ་སྣང་གི་ལྷག་གི་ལྷ་ལ་ཕྱག་འཚལ་བ་གི་འགྱུར་ཕྱག་དེ་གའི་བཀོད་ཡོད་གི་ཡ། ད་རྩོམ་པ་པོ་ད་སློབ་དཔོན་ནག་མོ་ཁོལ་ཟེར་ནས་ཁ་སང་ཆུ་གོར་བ་ཚོ་བཤད་ནི་རེད། ད་སློབ་དཔོན་ནག་མོ་ཁོལ་ཞེས་པ་གི་མིང་འདི་ཇི་ལྟར་ཐོགས་པ། དེ་བཤད་ན་ཁ་སང་ངས་ད་གྲགས་ཆེ་བ་དང་གྲགས་མི་ཆུང་བ་གི་ནང་ནས་གཙོ་བོ་གྲགས་མི་ཆུང་བ། ད་མཁས་པ་མང་པོ་གི་འཁྲུངས་ཡུལ་མི་འདྲ་བ། ད་དེ་འདྲའི་སྒང་ནས་ངས་རོ་ཙམ་ཟིག་མ་ར་རྣམ་པ་བཟོ་བ་ད་བཤད་ནི་རེད། ད་དེ་རིང་དངོས་གཞི་ལ་སླེབས་རི་ཐ་ཚོ་ནས་ད་སློབ་དཔོན་ནག་མོ་ཁོལ་གྱིས་མཛད་ཟེར་རི་ཐ་ཚོ་ནས་ད་སློབ་དཔོན་ནག་མོ་ཁོལ་ཞེས་པ་གི་མཚན་དེ་ཇི་ལྟར་ཐོགས་པ་དེ་ད་ཡོངས་གྲགས་ཀྱི་སྒང་ནས་བཤད་ཚུལ་སོང་བ་ན་རྣམ་པ་ཚོ་གི་གཟིགས་ར། སྙན་ངག་མེ་ལོང་མ་གི་དཔེ་བརྗོད་འཇོག་རི་ཐ་ཚོ་ནས་རྒྱལ་དབང་ལྔ་པ་གི་ད་འདི་དགའ་རྒྱན་གི་རྒྱན། ད་དགའ་རྒྱན་ཡིན་ན་དངོས་ཐོབ་ཀྱི་དགའ་བ་དང་གཟུགས་བརྙན་གྱི་དགའ་བ་ཟེར་ནས་དེ་ཡོད་ཀ། དེ་ན་ད་གཟུགས་བརྙན་གྱི་དགའ་བ་ཟེར་གོ་དེ་ལ་རྒྱལ་དབང་ལྔ་པ་གི་དཔེ་བརྗོད། ད་སློབ་དཔོན་ནག་མོ་ཁོལ་གི་ལྷ་ཁང་ནང་ནས་ད་འདི་བ་ལང་གི་གཟུགས་བརྙན་རི་མོ་རེད་བ། རི་མོ་དེ་མཐོང་། དེ་ནས་ད་ཁོ་དགའ་བ་སྐྱེས་ནོ། གཟུགས་བརྙན་གྱི་དགའ་བ་ཟེར་གོ་ནོ་རྒྱལ་དབང་ལྔ་པ་གི་དཔེ་བརྗོད་དེ་བཞག་ཡོད་རེད། འོ་དེ་དཔེ་བརྗོད་དེ་རྣམ་པ་ཚོ་གི་གཟིགས་པ་ཡིན་པ་ན་ཚངས་སྲས་བཞད་སྒྲ་གི་ནང་གཟིགས་ར། ལེགས་སོ་སང་སང་གི་ཚངས་སྲས་བཞད་སྒྲ་གི་ནང་གཟིགས་ར། དེ་ནི་ད་རྒྱལ་དབང་ལྔ་པ་གིས་མཛད་པའི་གཟུགས་བརྙན་གྱི་དགའ་བ་ཟེར་གོ་ནོ་དེ་གི་གཞུག་ལ་ད་ལེགས་སོ་སང་སང་གི་སློབ་དཔོན་ནག་མོ་ཁོལ་གི་ལོ་རྒྱུས་དེ་མ་ར་ད་མ་ར་ཕྱག་བྲིས་དེ་ཡོད་ཀ། འོ་འདི་ད་ཡོངས་གྲགས་གི་ལོ་རྒྱུས་ཟེར་ནས་ད་བྱུང་སྤྱིར་བཏང་གི་རྒྱ་བོད་གཉིས་ཆ་གི་ཡོངས་གྲགས་གི་ལོ་རྒྱུས་ཟེར་ན་ད་མི་ཤེས་ར། ཡིན་ན་ཡང་ད་ང་ཚོ་བོད་ཀྱི་མཁས་པ་གི་རྣམ་པ་ཚོ་གིས་ད་འདི་ཡོངས་གྲགས་གི་ལོ་རྒྱུས་ལ་དེ་འོ་ངོས་འཛིན་གནང་གི་འདུག། འོ་དེ་ཟིག་ར། དེ་ནས་ཡང་ང་ཚོ་ཡིག་ཐོག་ནས་ཡང་ཤེས་ཐུབ་རྒྱུ་རེད། ད་ལོ་རྒྱུས་འདི་གཞིར་བཞག་གི་སྒང་ནས་བཤད་སོང་ན། ད་ང་ཚོ་ཁ་སང་དེ་རིང་གི་རྒྱ་གར་གི་ད་ཝཱ་ར་ཎ་སི་རེད། ད་དེ་སྐབས་དེ་ལ་ཝཱ་ར་ཎ་སི་གི་རྒྱལ་པོ་བི་མ་ཤི་ལ་ཟེར་གོ་ནོ་དེ་རེད་ལ། བི་མ་ཤི་ལ་གི་ད་བུ་མོ་སྲས་མོ་ད་ཞི་ལྡན་མ་ཟེར་གོ་ནོ་དེ་རེད། ཞི་ལྡན་མ་ཡང་ན་དབྱིག་ལྡན་མ་ཟེར། ལ་ལ་ནི་དབྱིག་ལྡན་མ་ཟེར་བྲིས་ཡོད་གི། ལ་ལ་ནི་ཞི་ལྡན་མ་ཟེར་བྲིས་ཡོད་གི། གང་ལྟར་ཀྱང་ཝཱ་ར་ཎ་སི་གི་རྒྱལ་པོ་བི་མ་ཤི་ལ་ཟེར་གོ་ནོ་ད་འདི་གི་སྲས་མོ་རེད། ད་འདི་གི་སྲས་མོ་ཡིན་དུས་ཐ་ཚོ་ནི་འདི་གི་སྲས་མོ་འདི་ལ་ད་རྒྱ་གར་གི་ད་རིགས་རྒྱུད་ཆེན་པོ་དང་ཡང་ན་རྒྱལ་པོ་གི་སྲས་དང་སྲས་མོ་གང་ཡིན་ན་རིག་གི་གནས་ལ་ཧ་ཅང་གི་མཁས་དགོས་ནོ། དེ་རྒྱ་གར་གི་ད་ལུགས་སྲོལ་རེད། དེ་འདྲའི་ཐ་ཚོ་ནི་ད་སྲས་མོ་ཞི་ལྡན་མ་ལ་སྒྲ་སློབ་པའི་དགེ་རྒན་ཟིག་ད་གདན་འདྲེན་བྱས་པ་རེད། དེ་དགེ་རྒན་དེ་ད་ང་ཚོ་ག་རེ་ཟེར་ན་བྲམ་ཟེ་མཆོག་གསལ་ཟེར་བ་དེ་རེད། ད་བྲམ་ཟེ་མཆོག་གསལ་ཟེར་བ་དེ་སྒྲ་རིག་པའི་གཏམ་གྱི་ལ་ཤིན་ཏུ་མཁས་པ་ཡིན་ནི་རེད། འདི་ཡིན་གྱི་ན་བྲམ་ཟེ་མཆོག་གསལ་ཟེར་གོ་འདི་ལྷ་དབང་ཕྱུག་གི་མདུན་ནས་སྒྲ་སྦྱང་བ་ཡིན་ཟེར་ནས་དེ་གི་ལོ་རྒྱུས་ཡོད་ནི་རེད་དྲ། ང་ཚོ་སྙན་ངག་མེ་ལོང་མ་གི་རྩ་བ་གི་དཔེ་བརྗོད་དང་ཡང་ན་རྒྱ་གར་སྔ་བ་གི་དཔེ་བརྗོད་འདི་འདྲ་གི་ནང་ལ་ཡང་དྲན་གསོའི་ཆོག་ཟིག་གི་ད་ལྷ་དབང་ཕྱུག་གི་འདི་ནས་སྒྲ་སློབ་པའི་དེ་མོ་གི་བོད་གི་དཔེར་བརྗོད་མང་ནི་རེད། རྩ་བ་ན་ར་ཡོད་ནི་རེད། བོད་གི་མཁས་པ་གི་བཞག་ནོ་དཔེ་བརྗོད་ར་ཡོད་ནི་རེད། འོ་དྲན་གསོའི་ཆོག་ཟིག་ཟེར་གོ་ནོ་འདི་དག་འདི་ད་སྒྲ་རིག་པ་ལ་ཤིན་ཏུ་མཁས་པ་གི་དེ་མོ་ཟིན་ས་རེད། དེ་ད་དྲན་གསོའི་ཆོག་ཟིག་ཟེར་ནོ་འདི། ད་ཡུལ་ཝཱ་ར་ཎ་སི་གི་རྒྱལ་པོ་བི་མ་ཤི་ལ་གི་སྲས་མོ་དབྱིག་ལྡན་མ་གི་ད་རིག་གནས་དགེ་རྒན་ད་སྒྲ་གི་དགེ་རྒན་ལ་གདན་དྲངས་པ་རེད། གདན་དྲངས་ནས་ད་ཁུ་གི་ད་སྲས་མོ་དབྱིག་ལྡན་མ་ལ་ད་སྒྲ་གི་བསྟན་བཅོས་བསླབས་པ་རེད། སྒྲ་གི་བསྟན་བཅོས་བསླབས་ཡོང་དུས་ད་ཚོད་གང་ལ་གང་འཚམ་ཞིག་ལ་ད་སྲས་མོ་དབྱིག་ལྡན་མ་དེ་གཟུགས་ལང་ཚོ་ལྟ་ན་ཆོག་པ། ཧ་ཅང་གི་ད་དེ་མོ་གི་མཛེས་མ་ཟིག་ཡིན་བཏང་ནི་རེད། དེ་གི་མཛེས་མ་ཟིག་ཡིན་བཏང་ཞིག་གི་ད་དྲན་གསོའི་ཆོག་ཟིག་ད་དབྱིག་ལྡན་མ་གི་ལ་སྒང་ལ་སེམས་པ་ཤོར་སོང་། སེམས་པ་ཤོར་སོང་ཞིག་གི་ག་རེ་རེད་ཟེར་ན་ད་དགེ་རྒན་གི་འདུ་ཤེས་དེ་དོར་ནས་ད་དབྱིག་ལྡན་མ་གི་ལ་ཀ་སེམས་པ་ཤོར་ད་ཚོད་ནས་ད་ཁིར་གི་དབྱིག་ལྡན་མ་ལ་ཧ་འཁོར་རེ་ད་ཆི་ཟེར་གོ་རེད། སྐད་ཆ་བཤད་ནས། ད་ང་ཁྱེད་རང་གི་ད་ཆི་ཟེར་གོ་རེད། བཟའ་ཟླ་ཁྱོ་ག་ཡིད་ཆེས་ཟེར་ནས་ད་དེ་ག་ར་དབྱིག་ལྡན་མ་ལ་དེ་གི་བཤད་ནི་རེད། དེ་གི་བཤད་ཡོང་དུས་ད་ཚོད་ནས་ད་དབྱིག་ལྡན་མ་གི་ཆི་ཟིག་རེད་ཟེར་ན་དང་ལེན་མ་བྱེད་ནི་རེད། ད་དེ་ཆི་ཟིག་དང་ལེན་མ་བྱེད་ནི་ག་རེ་བྱས་ནས་དང་ལེན་མ་བྱེད་ནི་རེད་ཟེར་ན། བྲམ་ཟེ་མཆོག་གསལ་འདི་ཧ་ཅང་གི་མཁས་པ་ཡིན་ནོ་མ་གཏོགས། ད་ང་ཚོ་ཡིན་གྱི་ན་གཟུགས་ལང་ཚོ་དེ་འདྲ་ཡོད་ནི་མ་རེད། ད་ཕོ་གསར་རྫིག་པོ་ཡོད་ནི་མ་རེད། དེ་མེད་སོང་རེད། ད་ཚོ་ནི་མཆོག་གསལ་མ་གི་དང་ལེན་མ་བྱེད་ནི་ར། དང་ལེན་མ་བྱས་དེ་ནས་ད་ག་རེ་རེད་ཟེར་ན་ཕ་བོར་གཅིག་ནི་མཆོག་གསལ་མ་གི་ག་ཟེར་མཆོག་གསལ་མ་ཟེར་དབྱིག་ལྡན་མ་གི་ད་རང་གིས་བསྟེན་པའི་སློབ་དཔོན་བྲམ་ཟེ་མཆོག་གསལ་གི་མདུན་ནས་སྒྲ་སློབ་པ་གི་ད་དེ་རྩོམ་པ་དེ་ཡང་གི་ད་ལྷོད་སོང་ནི་རེད། ད་ལྷོད་ད་ག་འདྲ་བྱས་ནས་ལྷོད་པ་རེད་ཟེར་ན། བྲམ་ཟེ་མཆོག་གསལ་གིས་ད་བུ་མོ་དབྱིག་ལྡན་མ་ལ་སློབ་པ་གི་སྒྲ་མ་བསླབ་པ་བྱས་ནས་ད་ང་ཁྱོད་རང་གི་བ་གི་ག་རེ་ཟེར་ན་ཁྱོ་ག་ལ་ལེན་རོགས་བྱེད། ཁྱོ་ག་བྱེད་གི་ཡིན་ཟེར་ད། འདོད་པའི་གཏམ་དེ་མོ་ད་བཤད། དེ་ནས་ཁོའི་གཟུགས་ལང་ཚོ་མེད་དུས་ད་ཚོད་ནས། ད་ཕོ་གསར་རྫིག་པོ་མེད་ཟེར་བ་རེད་བ། དེ་མེད་དུས་ད་ཚོད་ནས་དབྱིག་ལྡན་མ་གིས་དེ་དང་ལེན་མ་བྱས། དེ་ཡན་ཆད་ནས་སྒྲ་ལ་བརྩོན་པ་གི་བརྩོན་འགྲུས་དེ་ཡང་ཡིན་གཅིག་རིམ་པས་རིམ་པས་མར་ཉམས་ནས་ད་སྒྲ་སློབ་འདོད་མེད་པ་གི་དེ་མོ་གི་ངང་ཚུལ་ཟིག་བྱུང་བཏང་ནི་རེད། དེ་ངང་ཚུལ་བྱུང་དུས་ད་ཚོད་ནས་ད་བྲམ་ཟེ་མཆོག་གསལ་གིས་ད་རྒྱལ་པོ་བི་མ་ཤི་ལ་ལ་ད་ཧ་འཁོར་བཤད་དེ་བཏང་བཞག་གི། ད་ཁྱེད་ཀྱི་སྲས་མོ་ཡིན་གྱི་ན་ད་ན་ཚོད་གི་ཡིན་གྱི་ན་ར་ད་བཟའ་ཟླ་བཙལ་རན་པའི་ད་དེ་འདྲའི་གི་དུས་ཚོད་ལ་ད་སླེབས་འདུག་ད་དོན་དག་གི། དེ་ཡིན་བཏང་ན་ད་ཁྱེད་ཀྱི་སྲས་མོ་ཡིན་བཏང་ན་ཤིན་ཏུ་རིག་པ་རྣོ་བ་མ་ཟད་གཟུགས་ལང་ཚོ་ལྟ་བས་ཆོག་མི་ཤེས་པ་དེ་འདྲའི་གི་བུ་མོ་ལང་ཚོ་དང་ལྡན་པ་ཅིག་རེད། གཅིག་ནས། གཉིས་ནས་ཡུལ་ཝཱ་ར་ཎ་སི་གི་རྒྱལ་པོ་ཁྱེད་ཀྱི་སྲས་མོ་རེད། དེ་ཡིན་བཏང་ན་ད་འདི་བ་རང་ཁྱེད་ཀྱི་ད་འདི་ཁྱོ་ག་ཅིག་བཞག་ན་བ་གི་མི་འགྲིག་གི། དེ་ཡིན་བཏང་ན་ད་འདི་ལ་ག་རེ་རེད་ཟེར་ན། ད་གཅིག་ནས་ཁིར་གི་ན་ཚོད་དང་མཐུན་པ། གཉིས་ནས་མཁས་པ་ཡིན་པ། གསུམ་ནས་གཟུགས་ལང་ཚོ་དང་ལྡན་པ། ད་ང་ཚོ་ན་ཕོ་གསར་རྫིག་པོ། དེ་འདྲའི་ཆ་རྐྱེན་གསུམ་ལྡན་པ་ད་འདི་མོ་ཟིག་ད་བཙལ་དགོས་གི། ད་འདི་གི་ད་ཁྱེད་ཀྱི་སྲས་མོ་ལ་ཁྱོ་ག་དེ་འདྲའི་ཅིག་བཙལ་དགོས་ཡིན་པ་ན། ད་ཁྱེད་ཀྱི་བ་གི་འདོད་པ་ཡོད་ན། ད་ཁྱོ་ག་དེ་འདྲའི་ཅིག་ད་ངས་བཙལ་དགོས་ཟེར་ནས་ད་ཡང་ཁོ་རེ་རྒྱལ་པོ་བི་མ་ཤི་ལ་ལ་དེ་གི་ཞུ་བ་རེད། དེ་ཞུ་ཡོང་དུས་ད་ཚོད་ནས་ད་ག་རེ་རེད་ཟེར་ན། རྒྱལ་པོ་གི་བི་མ་ཤི་ལ་གི་དེ་ཁས་ལེན་ཅིག་བཏང་ནི་ར། ཁས་ལེན་ཅིག་བཏང་ནི་རེད། ད་ཡིན་རྒྱུ་ག་རེ་བྱེད་དགོས་རེད་ཟེར་ན། བྲམ་ཟེ་མཆོག་གསལ་གིས་ད་བུ་མོ་དབྱིག་ལྡན་མ་ལ་ད་ང་ཁྱོ་ག་ཁྱེད་རང་གི་ཁྱོ་ག་ལ་བསྡད་བཏང་ན། ད་ཨེ་འགྲིག་གི་ཟེར་དྲི་གང་ནས། སི་ཏཱ་མ་གི་ད་གར་ས་དབྱིག་ལྡན་མ་གི་དེ་དང་ལེན་མ་བྱས་ནི་རེད། དང་ལེན་མ་བྱས་དེ་དང་ད་ཁིར་གི་དབྱིག་ལྡན་མ་ལ་ད་བསམ་ནག་ཅོ། ད་འདི་ལ་ཆི་ཟིག་རེད་ཟེར་ན། ད་ཁྱོ་ག་ཅིག་ད་བཙལ་ཡིན་པ་ནི་ད་ལྐུགས་པ་ལྐུགས་རྐྱང་། ད་དེ་འདྲའི་ཅི་ཡང་མི་ཤེས་ནི་དེ་འདྲའི་གི་བླུན་པོ་ཟིག་ད་བཙལ་དགོས་གི་ཟེར། ད་ཁི་ང་ཚོ་མཚོན་པ་ན་ཁིར་ག་དང་ལེན་མ་བྱས་ཟིག་མོ། ཁིར་ག་དང་ལེན་མ་བྱས་ན་ད་དེ་ལ་ཕན་ཁོ་རེ་ད་བསམ་ནག་ཟིག་བོར་བ། འོ་དེ་འདྲའི་གི་ད་བཙལ་ཡ་དེ་ཁིར་གི་ད་ སེམས་ངན་ནང་གི་ད་ཇུས་ངན་འདྲ་བོ་རེད། དེ་ནས་ཡབ་རྒྱལ་པོ་གིས་ཡིན་གྱི་ན་དེ་དང་ལེན་བྱས་བཏང་ནི་རེད། ཨོ། དེ་དང་ལེན་བྱས་ཡོང་དུས་ཐག་ཚོད་ནས་ད་དོན་སྲས་ད་འདི་གི་མཆོག་སྲེད་ཀྱིས་ད་སྲས་མོ་དབྱིག་ལྡན་མ་ལ་ད་ཁྱོ་ག་ཅིག་བཙལ་གི། ད་རྒྱ་གར་གི་ད་ཡུལ་མ་ག་དྷ་ཝཱ་ར་ཎ་སི་ལ་སོགས་པ་དེར་དོན་ད་བཙལ་བ་རེད། དེ་བཙལ་འགྲོ་དུས་ག་ནས་ད་སློབ་དཔོན་ནག་མོ་ཁོ་ཐུག་ནི་རེད་ལ། ད་སྡོང་གི་རྩེ་ལ་བསྡད་བྱས་ནས། དེ་ནས་ད་སྡོང་རྩ་སྟ་རེ་གི་གཅོད་གོ་ནི་དེ་ཐུག་ད་ཚོད་ད། ཨོ། ད་འདི་ད་དངོས་གནས་དྲང་ད་བློན་པོ་བློན་རྐྱང་ཅིག་རེད། ད་ཁིར་གི་ཆ་རྐྱེན་དང་གསུམ་གསུམ་པོ་དེ་ད་སློབ་དཔོན་ནག་མོ་ཁོ་གི་ལ་ཁར་ཚང་སོང་ནས། གཅིག་ན་ད་སློབ་དཔོན་ནག་མོ་ཁོ་ཡིན་ཞེ་ན། ད་བུ་མོ་དབྱིག་ལྡན་མ་གི་ན་ཚོད་དང་མཉམ་པ། ད་དེ་འདྲའི་ཅིག་ཡིན་ནི་རེད། གཉིས་ཀྱི་ཆ་ནས་ཡིན་གྱི་ན། སློབ་དཔོན་ནག་མོ་ཁོ་ད་ག་རེ་ཟེར་ན་གཟུགས་ལང་ཚོ་ལྡན་པ་དེ་མོ་ཟིག་ཡིན་དགོས་ག། ཨ་ཚོ་ན་ཕོ་གསར་རྫིག་པོ་དེ་མོ་ཟིག་ཡིན་ས་ར། དེ་འདྲ་ག་ད་དེ་འགྲིག་པ་རེད། ད་ཁིར་གི་བསམ་བློ་ན་དྲན་པ་གི་མི་བླུན་པོ་ཟིག་བཙལ་དགོས་རེད། མི་བླུན་པོ་ཡང་ཡིན་པ་དེ་ཤེས་སོང་བ་རེད། དེ་ཤེས་བྱས་ནས་དེ་ནས་ད་སློབ་དཔོན་ནག་མོ་ཁོ་དེ་ནས་ད་ཝཱ་ར་ཎ་སི་གི་ད་ཇོ་བོ་བི་མ་ཤི་ལ་གི་སྲས་མོ་དབྱིག་ལྡན་མ་ལ་ད་ཁྱོ་ག་ལ་ད་གདན་དྲངས་པ་རེད། འོ་དེ་འདྲ་བྱས་ནས་གདན་དྲངས་ཡོང་དུས་ད་ཚོད་ནས་ད་བྲམ་ཟེ་ད་མཆོག་སྲེད་ཀྱིས་ད་ཐབས་ལྷོད་པ་རེད། ད་ཁྱོད་སུ་གི་སྐད་ཆ་དྲི་བ་ཡིན་པ་ན་ཁ་གཅིག་ག་མ་བཅག་ཟེར། འོ་དེ་ནས་ཁ་བཅག་གི་ཉི་མ་དེ་ལ་ངས་ཁྱོད་ད་སྐད་ཆ་ཟིག་སློང་། འདི་ད་ཅིག་བཤད་ལ་ཐོག་མ་ད་གཞན་པ་ཁ་གཅིག་ག་མ་བཅག་ཟེར་ད་ཟེར་ནི་རེད་ལ། ད་ཟེར་ཡིན་ད། དེ་ལྟར་དུ་གདན་དྲངས་པ་རེད། གདན་དྲངས་བྱས་ནས་དེ་ནས་ད་ཡུལ་ཝཱ་ར་ཎ་སི་གི་ད་རྒྱལ་པོ་བི་མ་ཤི་ལ་གི་ཕོ་བྲང་ནང་ལ་གདན་དྲངས་ནས། ད་འདི་གཟུགས་ལང་ཚོ་དང་ལྡན་པ། ལོ་ན་ཡང་ག་རེ་ཟེར་ན་སྲས་མོ་དབྱིག་ལྡན་མ་དང་མཉམ་པ། དེ་ནས་ད་ཤིན་ཏུ་ནས་ཁྱད་དུ་འཕགས་པ་གི་མཁས་པ་ཅིག་རེད་ཟེར་ནས། དེ་ནས་ཡར་རྒྱལ་པོ་ལ་ཞུས། དེ་ནས་ད་རྒྱལ་པོ་གིས་ཡིན་གྱི་ན། འོ་ད་དེ་མོ་ཟིག་ཡིན་དང་ན་ངས་ར་དེ་གི་སྐད་ཆ་ཟིག་འདྲི་དགོས་གི་ཟེར། ད་མག་པ་རེད་པས། མག་པ་ག་འདྲ་ཅིག་འདུག་ངས་ཅིག་ལྟ་དགོས་གི་ཟེར་ནས་ད་ཕར་སོང་ནས་སློབ་དཔོན་ནག་མོ་ཁོ་གི་ལ་སྐད་ཆ་དྲི་དྲི་སྒང་ལ་སློབ་དཔོན་ནག་མོ་ཁོ་གིས་ཧང་ཁོ་རེ་ལན་གཅིག་ག་བརྒྱབ་པ། སྐད་ཆ་གཅིག་ག་བཤད་པ་མ། སྐད་ཆ་གཅིག་ག་མ་དྲི་ག་འདི་ལྐུགས་པ་ཟིག་རེད་པ། འདི་བླུན་པོ་ཟིག་རེད་པ། སྐད་ཆ་གཅིག་ག་མི་བཤད་གི་ཟེར་ད་ཚོད་ནས་བྲམ་ཟེ་མཆོག་སྲེད་ཀྱིས་འདི་གི་ཡིན་གྱི་ན་མཁས་པ་མཆོག་ཏུ་གྱུར་པ། མཁས་པ་རིག་ག་ད་སོང་ཐང་ཟིག་མཁས་པའི་གཏམ་བཤད་རྒྱུ་རེད་མ་གཏོགས་སྤྱིར་བཏང་གི་མྱི་ལ་སྐད་ཆ་བཤད་གི་མ་རེད་ཟེར། དེ་གར་ཟེར་བཏང་ནི་རེད། དེ་ན་ཡ་དེ་ད་འགྲིག་གི་ཟེར། དེ་ད་ཁོ་ཚོ་གི་ད་རྒྱ་གར་ཚོ་ཡིན་གྱི་ན། ད་འདི་ཨ་ཚོ་ཡིན་གྱི་ན་ཆང་ས་ཟེར་ར་གཉེན་སྒྲིག་གཉེན་སྒྲིག་གི་དེ་དགའ་སྟོན་དེ་ཡིན་དུས་ད་ཚོད་ནས། ད་བཀྲ་ཤིས་པའི་ཚིག་དབྱངས་སྒྲོག་པ། དེ་ནས་བཀྲ་ཤིས་པའི་མེ་ཏོག་སྟེར་བ་ལ་སོགས་པ་ད་དགའ་སྟོན་ཆེན་པོ་ཡིན། སྤྱིར་བཏང་གི་མི་ཚང་ཕལ་བ་ཟིག་ཡིན་ན་དེ་འདྲ་ཡིན་ནི་རེད། ད་ལྷག་པར་དུ་ད་ཡུལ་ཝཱ་ར་ཎ་སི་གི་རྒྱལ་པོ་ཆེན་པོ་ཅིག་གི་ད་བུ་མོ་གི་མག་པ་ཡིན་ན། དེ་གི་གཉེན་སྟོན་ཡིན་ན་ཧ་ལས་པ་གི་ད་དགའ་སྟོན་ཆེན་པོ་བྱེད་ཀྱི་རེད་ལ། དེ་འདྲ་གི་ད་ཚོད་ནས་ད་དེ་གི་ཉི་མ་དེ་ལ་ད་བྲམ་ཟེ་མཆོག་སྲེད་ཀྱིས་ད་གཉེན་སྒྲིག་གི་འདིའི་སྐབས་དེ་ནས་ད་བཀྲ་ཤིས་པའི་ཚིག་བཤད་རྒྱུ་ད་ཚོད་ནས་ད་ཁྱོད་ཆི་ཟིག་བཤད་དགོས་ནི་རེད་ཟེར་ན་ད། ད་འོན་སོ་ར་སོ་ཏུ་ཟེར་ནི་རེད། ད་འོན་སོ་ཏུ་ཟེར་ནོ། འདི་ད་ཆི་ཤོད་ཟེར་ནི་རེད། ད་དེ་ལྷབ་དེ་ལྷབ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 ་ད་ཚོད་ནས་སློབ་དཔོན་ནག་མོ་ཁོ་གི་ཆོ་ནས་ད་བ་གི་དྲན་པའི་ནང་ལ་ཟིན་མ་ཐུབ་པ་རེད། ཟིན་མ་ཐུབ་པ་དེ་བཏང་བཞག་གི་ད་གང་ལྟར་ཀྱང་གཉེན་སྒྲིག་གི་དགའ་སྟོན་སྟེང་ལ་ད་དེ་འདྲའི་གི་བཀྲ་ཤིས་པའི་སྐད་ཆ་ཟིག་བཤད་དགོས་ནི་རེད་ལ། སྐད་ཆ་ཟིག་བཤད་དུས་ད་ཚོད་ནས་ཨོཾ་སོ་ར་སོ་ཏུ་ཟེར་གོ་ནོ་འདི་དག་གོ་འདི། ལོ་ད་གི་བྲམ་ཟེ་ད་གི་མཆོག་སྲེད་ཀྱི་བསླབ་བྱ་བ་འདི་དག་གོ་འདི། ཨོ། ཡིད་ལ་མ་དྲན་ན་དེ་དང་ཞིག་ཁོ་གི་ཁ་ནང་ནས་ཆི་ཟིག་ཤོར་སོང་ན། སློབ་དཔོན་ནག་མོ་ཁོ་གི་ཁ་ནང་ནས་ཆི་ཟིག་ཤོར་སོང་རེད་ཟེར་ན། ཨུ་ཤ་བ་ར་ཨ་མ་རེད། ཨུ་ཤ་ཏམ་ར་ཟེར་གོ་ནོ། ཨུ་ཤ་ཏམ་ར་ཟེར་གོ་ནོ། འདི་དག་གོ་འདི་ཤོར་སོང་ནི་རེད། ད་ཨུ་ཤ་ཏམ་ར་ཟེར་གོ་ནོ་འདི་དག་གོ་འདི་ནང་དོན་འདི་ཆི་ཟིག་རེད་ཟེར་ན། བོད་གི་ད་གི་ཐ་སྙད་ཆི་འདྲ་ཐ་སྙད་འདི་བོད་གི་མཁས་པ་རིགས་གིས་བསྒྱུར་མེད་ཀི་ར། འདི་སྤྱིར་བཏང་བྱས་ན་ཨ་ཟུག་གི་བུད་མེད་གི་མཚན་མ་ཟེར་གོ་ནོ། མོ་མཚན་ཟེར་གོ་ནོ། ད་འདི་མོ་གི་དོན་དག་ཟེར་གོ་ག་ད་དེ་མོ་ཟིག་བཤད་དང་། དེ་མོ་ཟིག་བཤད་རི་ད་ཚོད་ནས་ཡ་ད་རྒྱལ་པོ་ཆེན་པོ་གི་བློན་པོའི་ནང་ན་ད་དེ་རེད་ཅང་མཁས་པ་དེ་མོ་མང་གི། ད་དེར་ཀ་གི་ཨོ་ད་མག་པ་གི་ཁ་ནང་ནས་བ་གི་བུད་མེད་ཀྱི་མོ་མཚན་ཟེར་གོ་ནོ་འདི་ཤོར་ད་སོང་དང་། ད་གི་ལ་ལ་བ་གི་གད་མོ་ཤོར། ལ་ལ་བ་གི་ཁོང་དགོད་བྱས། ལ་ལ་རྒྱལ་པོ་ལ་བ་གི་སྐྲག་ནས་སྐྲག་ནས་ཁ་བ་གི་ད་བ་གི་ཆི་ཟིག་ར། ཡ་ར་བསྐོར་ཅིག་ངུ་གི་ལྟ་མ་ཐུབ་པ་དེ་མོ་ཟིག་བྱུང་དང་། དེ་བྱུང་དུས་ད་ཚོད་ནས་ད་བྲམ་ཟེ་མཆོག་སྲེད་གི་རིག་པ་འདྲ་མོ་བསྒྲིལ་ནས་དེ་དོན་ཞིག་ད་ཡང་ཁོ་རེ་བཤད་ནས་ཚོགས་ཐོག་ནས་ད་གཉེན་སྒྲིག་གི་དགའ་སྟོན་འགྲོ་བ། ཨོ་ཚོགས་ཐོག་ནས་ཨོ་ད་ཨུ་ཤ་ཏམ་ར་ཟེར་གོ་ནོ་འདི་བ་གི་ཆི་ཟིག་བཤད་གོ་ནི་རེད་ཟེར་ན། ད་འདི་བ་གི་བཤད་གི་ད་ནང་དོན་ཧ་ལས་པ་གསལ་ནི་རེད། འདི་གི་ནང་དོན་ཆི་ཟེར་ན། ཨུ་མ་དང་བཅས་དྲག་པོ་དང་། བདེ་བྱེད་དང་བཅས་འཇིགས་བསལ་ཏེ། དུས་མཚན་ཕྱག་ན་མདུང་ཐུང་ཡང་། ཤི་བའི་རྟག་ཏུ་བསྲུང་བར་མཛོད། ཆུང་དང་བཞག་ད་ལྷ་དབང་ཕྱུག་ལ། ད་འདི་མོ་གི་ད་གི་བསྟོད་པ་ཡ་མཚན་པ་ཟིག་ད་གནང་ཡོད་ནི་རེད། ཆུང་དང་བཞག་ད་དེ་ཉི་མ་དེ། དེ་གི་བཤད་བཏང་ནི་རེད། དེ་གི་བཤད། དེ་བཤད་བྱུང་ད་ཚོ་ནས་ད་ཆི་ཟིག་རེད་ཟེར་ན། རྒྱལ་པོ་ར་དེ་ཚང་མ་གི་ད་ཡིད་ཆེས་འདྲ་མོ་བྱས་ནི་རེད་ལ། དེ་གི་ད་གཉེན་སྒྲིག་གི་དགའ་སྟོན་འདྲ་བོ། དེ་འདྲ་ཟིག་གི་སྒང་ད་ལག་བསྟར་ལག་འབྲེལ་འདྲ་མོ་བྱུང་སོང་ནི་རེད། ད་དེ་འདྲའི་ལག་འབྲེལ་བྱུང་བ་ད་ཚོ་ནས་ད་སྲས་མོ་དབྱིག་ལྡན་མ་དང་ད་སློབ་དཔོན་ནག་མོ་ཁོ་གཉིས་ཆ་དེ་ཁ་ཐུག་ལ་གང་ལྟར་ཀྱང་ད་བཟའ་ཟླ་ཆགས་སོང་ནི་རེད། དེ་འདྲ་ད་ཞི་ལྡན་མ་གི་ག་ས་ཞི་ལྡན་མ་གི་ད་དབྱིག་ལྡན་མ་ཟེར་གོ་ནི་རེད། ཁོ་གཉིས་ཆ་མིང་གཅིག་རེད། ད་སློབ་དཔོན་ནག་མོ་ཁོ་ལ་སྐད་ཆ་ར་དེ་མོ་དྲིས་ཡོང་དུས་ད་ཚོ་ནས་ཁྱོན་ནས་ལན་རྒྱག་ནི་མ་རེད། སྐད་ཆ་བཤད་ནི་མ་རེད། དེ་འདྲ་ད་ཚོ་ནས་ད་ཡང་བྲམ་ཟེ་མཆོག་སྲེད་ལ། སྐད་ཆ་དྲིས། ད་འདི་ལྐུགས་པ་ཟིག་རེད་པ། འདི་བླུན་པོ་ཟིག་རེད་པ་ཟེར། དེ་བཤད་ཡོང་དུས་ད་ཚོ་ནས། ཨོ། ད་འདི་རང་གི་མཁས་པ་ཆེན་པོ་ཡིན་ནི་རེད། དེ་འདྲ་གི་ན་སྤྱིར་བཏང་གི་བ་གི་ཞིག་རང་གི་བུད་མེད་ཀྱི་སྐད་ཆ་དྲིས་ན། འདི་གི་བ་གི་ཞིག་ད་ཆི་ཟིག་གོ་ནི་རེད། ཁ་བརྡ་ཡེད་ནི་མ་རེད། སྐད་ཆ་བཤད་ནི་མ་རེད། ལན་རྫོགས་ནི་མ་རེད་ཟེར། དེ་ཞིག་གི་ད་བྲམ་ཟེ་མཆོག་སྲེད་གི་ད་དེ་གི་མགོ་སྐོར་འདྲ་དང་དེ་འདྲ་བྱས་ནས་བཞག་པ་རེད། དེ་ནས་ད་སློབ་དཔོན་ནག་མོ་ཁོ་འདི་རི་མོ་དང་དེ་འདྲ་ལ་ད་དེ་ཚོ་མཁས་པ་ཡིན་པ་འདྲ། རེད་ལ། མཁས་པ་ཡིན་པ་འདྲ། ད་གང་ལྟར་ཀྱང་དེ་འདྲ་དེ་འདྲ་ཅིག་ཅིག་སོང་རྗེས་གང་ནས་ད་མཛོད་མཛོད་ན། བུ་མོ་དབྱིག་ལྡན་མ་མཉམ་དུ་མེ་ཏོག་ཟིག་འཐུ་གི་སོང་། ཡ་མཛོད་མཛོད་ན་ལྷ་ཁང་དང་དེ་འདྲ་ན་མཇལ་གི་སོང་། ད་དེ་ཅི་ནི་རེད་ལ། ད་ལྷ་ཁང་ན་མཇལ་གི་སོང་དུས་ད་ཚོ་ནས། ད་བ་ལང་གི་རི་མོ་ཟིག་གྱང་ངོས་ན་བྲིས་ཡོད་པ་དེ་མཐོང་དེ་དང་ཧ་ཅང་གི་དགའ་བ་ཆེན་པོ་སྐྱེས། དེ་ནས་ཕྱི་ནས་ད་ཁིར་ག་བླུན་པོ་ཡིན་པ་དེ་ཧ་གོ་སོང་ནི་རེད་ལ། དེ་ཧ་གོ་སོང་ནི་རེད། དེ་ཧ་གོ་འདྲི་ད་ཚོ་ནས་ད་ལ་ལ་གི་བཤད་ཚུལ་ལ་ལ་ལ། དེ་ཧ་གོ་དེ་དང་ཞིག་ད་ནང་ནས་བརྡ་བཏང་ནི་རེད་ཟེར་ནི་ར། བརྡ་བཏང་ནི་རེད་ཟེར། ད་དེ་གི་བརྡ་བཏང་ན། ད་གཅིག་ནས་ཡིན་གྱི་ན། ད་རྒྱལ་པོ་ཆེན་པོ་གི་ངོ་ཚ་རེད། བུ་མོ་ལ། སྲས་མོ་ལ་མག་པ་དང་པོ་དེ་ལེན་རྒྱུ་ད་ཚོ་ནས་བླུན་པོ་ཅིག་བླངས་བཏང་ནི་རེད་ཟེར་ན། དེ་ཅིག་མེད་ནི་རེད་ལ། ད་གང་ལྟར་ཀྱང་བཤད་ཚུལ་གཞན་པ་སྒང་ནས་བརྡ་བཏང་ནི་རེད་ཟེར། བརྡ་བཏང་བཞག་ཡང་དེ་ལྟ་བུའི་རྒྱལ་པོ་ཆེན་པོ་ཞིག་གི་དེ་གི་མག་པ་དང་པོ་དེ་བླུན་པོ་ཡིན་ཙང་བརྡ་བཏང་ཟིག་བྱུང་བཏང་བཞག་དེ་གི་ད་དེ་གི་བརྡ་ཉན་རྒྱུ་མ་རེད་ཟེར་ནས་ཤིང་ཁོ་རེ་དབྱིག་ལྡན་མ་དེ་བཙལ་གི་སོང་། བཙལ་གི་སོང་དུས་ད་ཚོ་ནས། ཤིང་ནགས་ཟིག་གི་གསེང་ནས་སྡོང་གི་ལོ་མ་སྒང་ལ་སྤྲིན་གྱི་ཕོ་ཉ་ཟིག་འདི། ད་འདི་ཤིང་གི་སྒང་ལ་སྡོང་ལོ་མ་སྒང་ལ་བྲིས་བསྡད་ཡོད་ནི་རེད་ཟེར་དེ་ཟེར་གོ། ད་འདི་ཡིན་དང་ན་གཏམ་རྒྱུད་འདི་དུས་སུ་ཁས་ལེན་དཀའ་བ་ཅིག་རེད། འོ་ཡ། ད་བཤད་ཚུལ་གཞན་པ་གི་སྒང་ནས། ད་སློབ་དཔོན་ནག་མོ་ཁོ་འདི་བླུན་པོ་ཅིག་ཡིན་ན་ཡང་། ད་རྒྱལ་པོ་གི་ངོ་ཚ་དང་། ཡང་ན། ད་སྲས་མོ་དབྱིག་ལྡན་མ་ཁོ་རང་གི་ངོ་ཚ་ལ་བསམ་ནས། ད་དུང་ཡིན་གྱི་ན་ད་མཁས་པ་ཅིག་ཡིན་བསམ་པ་གི་བྱས་ནས་མ་ད་ལ་དེ་དང་བཞག་གི་ད་རང་གི་ཇོ་བོ་ཡིན་པ་གི་དེ་གི་ཡོད་གི་ཉར་བསྡད་ནི་རེད། དེ་ཉར་བསྡད་ནས་ད་ད་ལྟ་གི་སྲས་མོ་དབྱིག་ལྡན་མ་གི་ཐབས་ཤེས་འདྲ་ཞིག་བཏང་ནས། ད་གཅིག་བྱས་ན་འདི་སྤྱིར་བཏང་གི་ད་ལྷ་མོ་ནག་མོ་ལ། ད་དད་པ་ཡོད་ནི་ཟིག་རེད། དེ་དད་པ་ཡོད་ནི་ཟིག་ད་ཚོ་ནི་གཅིག་བྱས་ན་འདི་ལྷ་མོ་ནག་མོ་ལ་གཅིག་མཇལ་གི་འཇུག་ད་ཚོ་ནི། གཅིག་བྱས་ན་ཁིར་ག་བ་གི་དད་པའི་དབང་དུ་བྱས་ནས། ཁིར་ག་བ་གི་ཞིག་དངོས་གྲུབ་འདྲ་གི་ཟིག་རག་ནས་ཁིར་ག་རིག་པ་འདི་སངས་ཡོད་ཀྱི་རེད་ཟེར། དེ་མོ་གི་ཐབས་ཤེས་ད་ནི། ད་སྲས་མོ་དབྱིག་ལྡན་མ་གི་ད་ཁིར་ག་ད་ཅིག་འདུག་རོགས་འགྲོ་རོགས་ད་ན་གཡོག་མོ་འདྲ་ཞིག་དེ་མོ་བུད་མེད་ཟིག་ཡོད་ས་ར། ཨོ་དེ་ལ་གྲོས་ཁ་བྱས་ཏེ་བཏང་བཞག་གི། ད་དེ་ན་ལྷ་ཁང་ཟིག་ཡོད་ནོ། ལྷ་ཁང་དེ་ནང་ད་ལྷ་མོ་ནག་མོ་གི་སྐུ་ཟིག་ཡོད་ནོ། ད་དེ་གི་རྒྱབ་ལོགས་ལ་དེ་བུ་མོ་དེ་སྦས་གི་ཅིག་དེ་ད་ཁོ་ད་ནག་མོ་ཁོ་ཡ་ར་ཆི་ལི་ནག་མོ་ཁོ་ད་ལྷ་མོ་ནག་མོ་གི་མདུན་ན་འོང་དུས་ད་ཚོ་ད་ཁྱོད་རྒྱབ་ལོགས་ནས། ད་འགའ་ཞིག་གི་ཤིང་ཏོག་ཟེར་ནི་རེད། ད་འགའ་ཞིག་གི་ད་ཨ་ཟུག་གི་ད་ཆི་ཟིག་ཡོད་ནི་རེད། ད་གང་ལྟར་མ་ཟེར་མ་ཟེར་ད་རྫས་འདྲ་བོ་རེད། ཨ་ཟུག་ད་ཡིན་གྱི་ན་ཅིག་ཚོགས་རྫས་འདྲ་བོ་ཟིག་ཡོད་ནི་ར། ད་དེ་འདྲ་བོ་ཅིག་དེ་གི་ཧ་ར་ཁོའི་མདུན་ན་གཡུག་ག་གཏོང་། དེ་གི་གཡུག་ག་གཏོང་ད་ཁིར་གི་དེ་གི་ལ་ཁ་ནས་ད་ཅིག་དངོས་གྲུབ་འདྲ་ཟིག་བསམ་ནས་བསྡད་བཏང་བཞག་ད་ཁོའི་རིག་པ་ཟིག་ཨེ་སྤྲོ་ལ་ཟིག་དེ་གི་ཐབས་ཤེས་འཐེན་པ་རེད་ཟེར་ནི་རེད། དེ་གི་ཐབས་ཤེས་འཐེན་པ་རེད་ཟེར། དེ་ད་དེ་ལྟར་དུ་བྱས་པ་རེད་བ། དེ་ལྟར་དུ་བྱས་ཡོང་དུས་ད་ཚོ་ནས། ད་བུ་མོ་གཞན་པ་དེ་གི་ནག་མོ་ད་ལྷ་མོ་ནག་མོ་གི། ད་རྒྱབ་ལོགས་ནས་དེ་འདྲའི་གི་ད་ཚོགས་རྫས་འདྲ་བོ་ཟིག་ལྷ་མོ་ད་ཕྱག་འཚལ་གི་ཞིག་ནི་ར། ཕྱག་འཚལ་གི་ད་ཚོ་ནི་ད་མདུན་ན་གཡུག་གཏོང་ནོ། ད་དེ་ཡོད་གི། འོ་དེ་བྱུང་ད་འདི་གི་ད་ལྷ་མོ་ནག་མོ་གི་རང་ཉིད་ལ་དངོས་གྲུབ་གནང་སོང་ཟེར། ད་སྤྱིར་བཏང་གི་ཁོ་དད་པ་ཅན་རེད་མོ། ཨ་ཡ། དེ་འདྲ་ད་ཚོ་ནས་ད་བླུན་པོ་དད་པས་གྲོལ་ཟེར་གྱི་ཟིག་ལ། ཨ་ཟོ་ནི་བླུན་པོ་དད་པས་གྲོལ་ཟེར་གྱི་ནོ། བླུན་པོ་ལ་ལ་བ་ཞིག་དད་པའི་དབང་དུ་བྱས་སོང་ད་དད་པ་གི་སྒང་ནས་དེ་གོ་གར་བཀའ་གྲོལ་གྱི་ཡོད་གི་མ་རེད་ལ། དེ་གི་ད་ཁི་ག་དེ་གི་དེ་ནས་བཟུང་སྟེ་ད་ཟིག་ད་ཁོ་གི་ག་རིག་པ་དེ་གྲོལ་ལས་དེ་ནས་ད་ཡ་མཚན་གི་ད་མཁས་པ་ཆགས་སོང་ཨ་ཟེར། ང་ད་ཟེར་ནི་རེད། དེ་མཁས་པ་ཆགས་སོང་ནོ་རྒྱུ་མཚན་གི་དེ་བྱུང་ད་ད་འདོད་ག་རེ་ཟེར་ན། དབྱིག་ལྡན་མ་གིས་ཁོའི་རིག་པ་དེ་གྲོལ་ཡོད་མེད་ལ་མེ་ཏོག་འཐུ་གི་སོང་བའི་དེ་དང་ཞིག་ད་ཚོད་ལྟ་བྱས་ཟིག་མ། ཚོད་ལྟ་བྱས་དེ་ནས་ལག་པ་གཡས་པ་ན་ད་ཡོད་མ་ར། གཅིག་གི་ན་མེ་ཏོག་པད་མ་ཟིག་བཟུང་། གཅིག་གི་ན་མེ་ཏོག་ཀུ་མུ་ད་ཟིག་བཟུང་དེ་དང་ཞིག་ད་དེ་ངའི་སྙན་ངག་གི་སྙན་ཚིག་དེ་གསལ་བོ་ཟིག་མི་དྲན་གི་ར། ལག་པ་གཡས་པ་གཅིག་གི་ནང་ན་ངའི་མེ་ཏོག་པད་མ་ཡོད་ཟེར། འདི་གི་ཡུ་བ་རྩུབ་ཟེར། གཡོན་པ་གི་ནང་ན་མེ་ཏོག་དཀར་ཟལ་ཀུ་མུ་ད་ཡོད་ཟེར། འདི་གི་ཡུ་བ་འཇམ་ཟེར། ཡ། དེ་ནས་ད་ཁྱོད་མེ་ཏོག་འདི་གཉིས་ཀྱི་ཆི་ཟིག་འདོན་རྒྱུ་ཟེར་བྱུང་དང་ཞིག་ད་མིག་ཡངས་མ་ཟེར་བྱུང་དང་ད་དབྱིག་ལྡན་མ་ལ་དེ་གི་ད་སྙན་ངག་ཤོ་ལོ་ཀ་ཟིག་བྲིས་ནོ་འདི་ད་སློབ་དཔོན་ནག་མོ་ཁོལ་གི་ད་སྙན་ངག་ཆེས་ཐོག་མ་དེ་ཡིན་ཟེར་ནི་ར། དེ་ཡིན་ནོ་ཟེར་བྱུང་དང་ད་འོ་ད་མཁས་པ་གྲོལ་སོང་ཟིག་བྱུང་དང་ཞིག་དེ་ནས་ག་རེ་རེད་ཟེར་ན། དབྱིག་ལྡན་མ་གི་ར་ད་སྐུའི་རྩེད་འཇོ་རེད་ནས་ད་སྤྱིར་བཏང་གི་ཁུར་གི་བཟའ་ཟླ་ལ་ངོས་འཛིན་བྱས་ནས་ད་དེ་གི་ཕོ་བྲང་ནང་ནས་ད་ཆི་ཟིག་གོ་ནི་ར་འདོད་དགུ་ལ་སྤྱོད་ཡི་དེ་ནི་ལ། འདི་ཅག་ད་འདི་གི་ཕ་བར་ནས་རིག་པ་འདྲ་མི་འདྲ་ཁྲིད་མྱོང་དེ་སུ་ཡིན་བཏང་ནི་རེད་ཟེར་ན། ད་བྲམ་ཟེ་མཆོག་སྲེད་ཡིན་བཏང་ནི། ད་བྲམ་ཟེ་མཆོག་སྲེད་གི་རིག་པ་འདྲ་མོ་དེ་འདྲ་མི་འདྲ་ཁྲིད་ནོ་འདི་དག་གོ་འདི་ད་ཁུར་གི་ཤེས་རྒྱུ་རེད། ཤེས་སོང་ན་རྒྱལ་པོ་ཁ་སྲོག་སྲུང་སྐྱོབ་རྒྱུ་རེད། དེ་འདྲ་འདོད་ལས་བྲམ་ཟེ་མཆོག་སྲེད་བྲོས་སོང་རེད། ཁོ་བྲོས་ཡོད་སོང་རེད། ད་དེ་ནས་ད་སློབ་དཔོན་ནག་མོ་ཁོལ། ད་དབྱིག་ལྡན་མ་གི་ཁྱོ་བོ་མཛའ་བོ་ད་ཁྱོ་བོ་ཚང་ཁྱོ་ག་བྱས་ནས་ད་དེ་འདྲ་བྱས་ནས་བསྡད་པ་རེད། དེ་འདྲ་ག་ད་སློབ་དཔོན་ནག་མོ་གི་ད་ངས་གང་ནས་བཤད་གོ་ནོ། སློབ་དཔོན་ནག་མོ་ཁོལ་འདི་རི་མོ་ལ་ཡང་མཁས་ནི་རེད། དེ་ནས་ཉི་མ་གཅིག་རྒྱལ་པོ་གི་ད་ཁུར་གི་ཆུང་མ་ཧ་ལས་པ་གི་ད་མཛེས་མ་ཟིག་ཡོད་ས་རེད། དེ་དག་གོ་དེ་ད་ཅིག་རི་མོ་ལ་བྲིས་ཟེར་བྱུང་ད་དེ་བྱས་ནི་རེད་ལ། རི་མོ་བྲིས་འབྲི་རོགས་བྱས། དེ་ནས་ད་སློབ་དཔོན་ནག་མོ་ཁོལ་གི་ཡ་ད་ང་དབྱིག་ལྡན་མ་གི་ཡབ་རྒྱལ་པོ་གི་ཆུང་མ་ད་བཙུན་མོ་ར་ལ། དེ་རི་མོ་བྲིས། དེ་རི་མོ་བྲིས་བཞིན་ད་ཚོ་ནས་ད་དེ་གི་ག་ཟེར་ན་རེད། དེ་གི་ལ་ད་ཕྱི་ནས་བལྟས་ན་ཧང་ཁོ་རེ་ནང་གི་ཤ་ཟོ་རིགས་འདི་ནས་དེ་མོ་གི་གོས་བཟང་ཞིག་གྱོན་ནས་ད་ཚོ་ནས་བཙུན་མོ་གི་བརླ་ཐོག་ན་ཆི་ཟིག་ཡོད་ནི་རེད་ཟེར་ན་རྨེ་བ་ཟིག་ཡོད་ནི་རེད། སློབ་དཔོན་ནག་མོ་ཁོལ་གི་སོང་ད་ཅིག་རི་མོ་འབྲི་བཞིན་ད་ཚོ་ནས་བརླ་ཐོག་ན་རྨེ་བ་ཟིག་ཡོད་ནོ་དེ་ར་སོང་ད་རི་མོ་བྲིས་བཏང་ནི་རེད་ལ། དེ་རི་མོ་བྲིས་ད་ཚོ་ནས་ད་གཅིག་བསྟན་བྲིས་ད་ཚོ་ནས་ད་རྒྱལ་པོ་གི་ཨོ། ད་རི་མོ་དེ་སོང་ཐོག་བློན་པོ་རིགས་ཀ་བསྟན། དེ་མོ་དེ་ཆི་རེད་ད་བློན་པོ་རིགས་ཀ་གི་ཡ་ད་འགྲིག་མེད་གི་ཟེར། ད་རྒྱལ་པོ་ལ་མི་དགའ་ནོ་གི་བློན་པོ་རིགས་ཀ་གི་ད་སོང་ཐང་ཞིག་གི་རྒྱལ་པོ་ལ་ད་ཚོ་ཁྲ་མ་ཁྲ་བར་བྱས་ནས་ཨོ་ད་འགྲིག་མེད་གི་ཟེར། ཡ་ད་ཁྱེད་ཀི་བ་གི་ཞིག་གི་ད་ཁྱོད་ཁ་སྐད་བྱས་ན་ཞི་མོ་རེད། དབྱིག་ལྡན་མ་གི་རྒད་པོ། ད་སློབ་དཔོན་ནག་མོ་ཁོལ་ར་ད་འདི་འགྲིག་མེད་གི། འདི་ཁྱེད་ཀི་ཆི་ཟེར་ན་ཡབ་རྒྱལ་པོ་ཁྱེད་ཀི་བ་གི་ཞིག་གི་བཙུན་མོ་ལ་ད་འབྲེལ་བ་བྱུང་བཏང་ཟིག་ཤི་ཟེར། དེ་འབྲེལ་བ་བྱུང་བཏང་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་འདི་རི་མོ་གང་ལྟ་ར་ཟེར། རི་མོ་གང་ལ་ད་ཁྱེད་ཀི་བ་གི་ཞིག་གི་བཙུན་མོ་གི་བརླ་ཐོག་ན་རྨེ་བ་ཟིག་ནོ་འདི་ར་བ་གི་བྲིས་བཞག་གོ་མོ་ཟེར། ཁྱེད་ཀི་བཙུན་མོ་གི་བརླ་ཐོག་ན་རྨེ་བ་ཟིག་ནོ་འདི་རྒྱལ་པོ་ཁྱེད་ཀི་ར་ད་ལྟ་བར་དུ་མཐོང་མྱོང་ཨེ་ཡོད་ཟེར། བློན་པོ་ངེད་ཚོ་གི་ད་བར་དུ་མཐོང་མྱོང་མ་ཡིན་ཟེར་ད། རྒྱལ་པོ་གི་བ་གི་ཁུར་གི་བཙུན་མོ་གི་བརླ་གི་སྒང་ན་རྨེ་བ་ཟིག་ནོ་ད་གཞུང་གི་མཐོང་མྱོང་མེད་ག་མཐོང་མྱོང་ཡོད་མ་རེད། དེ་གི་ད་རྒྱལ་པོ་གི་ར་བ་གི་ཞིག་གི་དོགས་པ་ཟ་ཡི་དེ་བཏང་ཟིག་དེ་ནས་ད་བརྡ་བཏང་ནི་རེད། ཨོ་ཡ། ད་སློབ་དཔོན་ནག་མོ་ཁོལ་ཨོ་དེ་འདྲས་བྱས་ནས་ད་བརྡ་བཏང་ནི་རེད། ད་བརྡ་ཡི་དེ་བཏང་ཟིག་ད་ཁོ་མ་ར་སོང་ནས་ད་ཁ་ཚང་ཨ་ཆུ་བཤད་གོ་ནོ། ད་འགའ་ཞིག་ཆང་ཁང་ཟེར། འགའ་ཞིག་ཆང་ཁང་ཟེར། ད་ཟེར་ན་མ་ཟེར་ན་ཆང་ཁང་དང་ད་ཆང་ཁང་གི་བདག་མོ་ཚང་མ་རྒྱ་གར་ཚོ་ད་རྩ་བའི་སྨད་ཚོང་འདྲ་མོ་ཡིན་ནི་རེད། ད་དེ་གི་ནང་ནས་ད་སྙན་ངག་བྲིས། ཡ། ད་ཡི་དེ་ནས་ད་ཁོ་གི་བརྩེ་བ་ཆགས་ད་ནོ་གི་དབྱིག་ལྡན་མ་དང་གཉིས་ཆ་བ་གི་རྒྱལ་པོ་གི་ཁུར་ག་བ་གི་རྒྱང་ཕུད་ལ་བཏང་ནོ། དེ་མོ་གི་ནར་དུ་ཁུ་བ་ནས་ད་ཆང་འཐུང་། དེ་ནས་ད་ཆང་ཁང་ར་དེ་མོ་དེ་འགྲིམ། དེ་གི་ད་བསྡད་ནི་རེད་ལ། དེ་གི་དེ་བྱུང་ཟིག་ད་ཚོ་ནས་ད་རྗེས་ལ་འཇུ་ན་ད་རྒྱལ་པོ་གི་ཕྱི་འཇུག་བྱས་རེད། རྒྱལ་པོ་གི་ཕྱི་འཇུག་བྱས་ད་ཚོ་ནས་ད་བཙུན་མོ་གི་ད་ཁུར་གི་བཙུན་མོ་རེད། བཙུན་མོ་ཡར་འགྲོ་མར་འགྲོ་ཡར་འགྲོ་འགྲོ་རྒྱུ་ད་ཚོ་ནས་ཆི་ཟིག་རེད་ཟེར་ན། དེ་རྒྱལ་པོ་གི་ཧ་ར་ད་ཉན་བཞག་གི་སྟེར་རྒྱུ་ད་ཚོ་ནས། བཙུན་མོ་ཡར་མར་འགྲོ་ད་ཚོ་ནས་ད་འདི་གི་མྱིག་གིས་ལྟ་རྒྱུ་ད་ཚོ་ནས་ཨོ་བཙུན་མོ་གི་བརླ་གི་ན་རྨེ་བ་ཡོད་ནོ་ད་རྒྱལ་པོ་གི་ར་མཐོང་ནི་རེད། ད་དོ་སྣང་བྱེད་སྟངས་ནས་ན་དེ་གི་མཐོང་ནི་རེད། ད་སྙན་ངག་སྨྲ་བ་ཟིག་ཡིན་ད་ན་སློབ་དཔོན་ནག་མོ་ཁོ་གཅིག་ནས་ཁོ་གི་ལྷ་མོ་ནག་མོ་ལ་གི་དངོས་གྲུབ་དེ་དབང་དུ་ཁོ་གི་རིག་པ་ཁྲིད་དོ་གི། དེ་ཡང་ནས་ཁོ་གི་ཁྱེར་ན་ཁོ་སྙན་ངག་པ་ཆགས་སོང་། ད་དེ་འདྲ་ན་ཁོ་གཤིས་ཀ་རིག་པ་རྣོ་ནི་རེད་མོ་རེད་ལ། ཚོར་བ་རྣོ་ནི་རེད། ལྷག་པར་དུ་སྙན་ངག་པ་ཟིག་ཡིན་གྱི་ད་ཚོ་ནི་བུད་མེད་ཀྱི་གཟུགས་པོའི་སྒང་ལ་བལྟས་རྒྱུ་ད་ཚོ་དེ་ལས་ཀྱང་དེ་ཚོར་བ་རྣོ་ནི་རེད། དེ་འདྲ་གི་འདི་བརླ་ཐོག་ན་རྨེ་བ་ཡོད་ནོ་དེ་རིག་སོང་ནི་རེད་ལ། ད་རྒྱལ་བོ་གི་ར་འདི་མཉམ་བཞག་ནི་འདུག་ད་ཚོ་ནི་ཨོ་དེ་བཙུན་མོ་ཡ་མར་ཕེབས་གོ་ཞིག་ད་ཚོ་ནི་དེ་རིགས་ལ་ཐོག་ན་མེ་ཡོང་ནི་དེ་རྒྱལ་བོ་གི་ར་མཐོང་ནི་རེད་ལ། ཨོ་དེ་ནས་ད་རྒྱལ་བོ་གི་གཅིག་མཐོང་ད་ཚོ་ནི་ཡ་ད་འདི་བདེན་པ་མ་རེད། སློབ་དཔོན་ནག་མོ་ཁོལ་འདི། ད་བཙུན་མོ་དང་ཁུར་གི་བཙུན་མོ་དང་མཉམ་དུ་ད་འབྲེལ་བ་བྱུང་ཐོག་ནི་འདི་ལས་འབྲེལ་ཡོད་གི་ཚོ་འདི་ད་རྫུན་མ་རེད། ད་འདི་བདེན་པ་མ་རེད། ད་རྒྱལ་བོ་ཁོ་རང་འཆུག་སོང་ཟིག་ད་འདི་ད་མཁས་པ་ཟིག་རེད་བྱུང་ད་ཟིག་ད་ཕྱི་ནས་ཤིང་ཁོ་རེད། ད་ནག་མོ་ཁོལ་དེ་ད་བཙལ་རེད། དེ་བཙལ་བ་ལ་ད་རྒྱལ་བོ་གི་ད་ཆི་ཟིག་རེད་ཟེར་ན་ད་སྙན་ངག་འདི་དྲན་ཡིན་ཟེར་ན་ར་ད་ཆི་གོ་ད་ཉི་མ་ནུབ་ཚེ་པད་མ་ནི། འདུ་བར་བྱེད་པའི་རྒྱུ་གང་ཞིག་ཟེར་འདི་ད། སློབ་དཔོན་ནག་མོ་ཁོལ་གི་ཆུང་མ་དབྱིག་ལྡན་མ་གི་ཡབ་རེད་ལ། དེ་གི་དྲན་ཡིན་ཟེར། ད་འདི་གྲགས་ཆེན་ལོ་རྒྱུས་དེ་རེད། ཁ་སང་ཅིག་བཤད་རེད་ད་ཚོ་ནས་བཤད་རེད་ན་སིང་ག་ལ་གི་རྒྱལ་བོ་ཀ་མ་ར་ད་ས་ཟེར་ནོ་འདི་གི་དྲན་ནི་རེད་ཟེར། ཁ་སང་གི་ཐུག་བཤད་ནི་ར་རྒྱལ་བོ་འདི་ད་འདི་ལོ་རྒྱུས་མི་མཐུན་པ་རེད་ལ། མི་མཐུན་པ་རེད། དེ་གི་ད་ཁོ་ཁིར་གི་བ་གི་ངས་མ་ག་ཟེར་ན་འདི་གི་བ་གི་ཕོ་བྲང་ནང་ན། ད་མཁས་པ་གི་དེ་མཁས་པའི་ནང་ནས་ད་ག་ཚོད་སློབ་དཔོན་ནག་མོ་ཁོལ་དེ་ནང་ནས་ཡང་ཁུ་གི་མཁས་པ་གཅིག་རེད་ལ། དེ་ད་ཁུ་གི་བ་གི་རྒྱགས་བཙོན་ར་འདུག་མོ་འདི་ཁྲིད། རྒྱགས་བཙོན་ར་འདུག་མོ་འདི་ཁྲིད་ཡོང་དུས་ད་ཚོ་ནི་དེ་གི་བ་གི་ཞིག་གི་ལན་འདྲི་དེ་ནས་འོ་ན་ཁུ་གི་བྱ་དགའ་སྤྲད་དགོས་ནོ་དེ་ཟིག་དེ་ལོ་རྒྱུས་ཡང་གཞན་པ་གཅིག་རེད། ཨོ་ཡ། ད་ད་ལྟ་ཞིག་སོང་ཡང་པ་ན་ད་ཆི་ཟིག་རེད་ཟེར་ན་ད། ཨོ་ད་ཉི་མ་ནུབ་ཚེ་པད་མ་ནི། འདུ་བར་བྱེད་པའི་རྒྱུ་གང་ཞིག་སོང་འདི་ད་དབྱིག་ལྡན་མ་གི་ཡབ་གི་སློབ་དཔོན་ནག་མོ་ཁོལ་དེ་འཚོལ་བ་གི་ད་གསལ་བསྒྲགས་ཟིག་ར། བཟོ་ཡིན་ན། གསལ་བསྒྲགས་ལྟ་བུ་ལ་ད་འདི་ཁྲིད་ནི་རེད་ཟེར་གོ་ནི་རེད། འདི་བ་གི་སོང་ཐང་ཞིག་སྐད་བཤད་དེ་ཐང་ཞིག་འདི་གི་ལམ་འདི་ལྟར་ཐུབ་ནི་ཟིག་ཡོད་ན་ཁོ་རྒྱལ་བོ་གི་རྒྱལ་ས་གི་ཕྱེད་ཀ་གི་བྱ་དགའ་སྤྲད་ལ་ཟེར་ནི་ད་དེ་ཁྲིད་པ་ཡིན་ཟེར་ནི་རེད། ད་སློབ་དཔོན་ནག་མོ་ཁོལ་ཐོང་ད་འདི་ད་ཆི་ཟིག་རེད། འདི་བ་གི་ལམ་རྒྱག་ཐུབ་ནི་ཟིག་ཡོད་ན་འདི་བརྒྱ་ཆ་100་གི་ད་སློབ་དཔོན་ནག་མོ་ཁོལ་ཡིན། ད་ནག་མོ་ཁོལ་ཡིན། ནག་མོ་ཁོལ་མ་གཏོགས་འདི་ལམ་རྒྱག་ཐུབ་ནི་ཟིག་མེད། དེ་ཡིན་དུས་ན་ད་སློབ་དཔོན་ནག་མོ་ཁོལ་གང་ཟིག་ན་ཡོད་ནི་ཡིན་ན་དེ་ཕྱིར་རྙེད་ཀྱི་རེད་གསུངས་ནས་ད་འདི་བཙལ་ཡག་གི་ད་འཚོལ་ཡིག་ཟེར་གྱི་ར། ཨ་ཆོ་ཁ་ཁ་བཤད་ན་དེང་སང་འཚོལ་ཡིག་ཟེར་གྱི་ར། མེ་ར་དེ་མོ་ད་འཚོལ་དགོས་ནི་ད་གསལ་བསྒྲགས་འདྲ་མོ་འདི་དྲན་ཡིན་ཟེར། དེ་ཚོ་རང་དེ་སོང་ད་ཟིག་ད་དེ་ཡ་མ་ར་དེ་གི་བཀྲམ་ནས་འགྲོ་དགོས་ནི་ནོ། ད་སློབ་དཔོན་ནག་མོ་ཁོལ་ད་བཞུགས་ས་གི་ཆང་ཁང་དེའི་ནང་གི་ཆང་མ། ཨོ་དེ་ཞིག་དེ་དང་ཞིག་ད་སློབ་དཔོན་ནག་མོ་ཁོལ་ལ་ད་ཡོང་ཞེས་ཞེས། ཨོ་ཁྱོད་འདི་བ་གི་ཡང་ཨེ་ཞེས་འདི་ལ་ཡང་ཞིག་ད་འདི་གི་ཆི་ཟིག་ཟེར་དགོས་ནི་རེད་ཅེས་ད་ཞེས་རེད་དང་། ད་སློབ་དཔོན་ནག་མོ་ཁོལ་གི་ཆེ་ན་ཉི་མ་ནུབ་ཚེ་བུང་བ་ཞིག་དེ་ནི་པད་མ་འདུ་བའི་རྒྱུ་དང་། ད་ཉི་མ་ནུབ་ཚེ་བུང་བ་ཞིག་དེ་ནི་པད་མ་འདུ་བའི་རྒྱུ་ཟེར། ཉི་མ་ཤར་རྗེས་ད་ཚོ་ནི་མེ་ཏོག་པད་མ་ཁ་གས་བཏང་ནི་རེད། དེ་གང་སྦྲང་མ་བས་བཏང་ནི་རེད། ཉི་མ་ཧམ་ཁོ་རེ་ནུབ་ལས་བས་སོང་ན་མེ་ཏོག་པད་མ་ཁ་ཟུམ་སོང་ནི་རེད། ཁ་ཟུམ་སོང་ན་འདམ་པ་གི་ནང་ལོགས་ལ་སྦྲང་མ་ལྷག་བཏང་ནི། དེ་ནས་ད་སྦྲང་མ་ཨ་ར་འཕུར་རྗེས་ད་ཚོ་འཕུར་ཐུབ་གོ་མ། དེ་ནས་སྦྲང་མ་འདམ་པ་གི་ནང་ནས་ཡོད་གི་འཕུར་སྟངས་ཤིག་ད་འཕུར་སྟངས་དང་མོ་དེ་ཆི་ད་དེ་མེ་ཏོག་པད་མ་འདམ་པ་ད་རང་འགུག་གི་རང་འགུག་གི་ད་ནི་ར། འོ་དེ་ད་དེ་གས་ཤ་ད་སློབ་དཔོན་ནག་མོ་ཁོལ་གི་དེ་གས་ཤ་ཡིན། ཨོ་ཡ། ད་བཤད་ཚུལ་སོང་ད་ཟེར་དེ་ནས་ད་ག་རེ་ཟེར་ན། ད་སྐད་ཆ་བཏང་ནི་རེད་ལ། སློབ་དཔོན་ནག་མོ་ཁོལ་དེ་ཚོ་ད་དེ་ཆང་མ་ཡིན་ན་ད་དེ་སྨད་འཚོང་མ་ན་དེ་གི་སོང་ད་གཡོ་སྒྱུ་གི་མགོ་སྐོར་གི་སྒོ་ནས་སྐད་ཆ་བཏང་ནི་རེད། ཨོ་ཡ། དེ་ནས་ད་འདི་བ་གི་ཁུ་ལས་ཀྱི་དང་ཕྱིན་པ་ཟེར་གི་དབྱིག་ལྡན་མ་གི་ཡབ་རྒྱལ་བོ་ལ་དེ་གི་ད་ཆང་མ་དེ་གི་ར་འབུལ་རྒྱུ་ད་ཚོ་ནས། ད་རྒྱལ་བོ་དེ་གི་ར་ཡ་འདི་ད་རང་ཁུ་གི་ཉི་ཟིག་ཁྲིད་རྒྱུ་ཁྲིད་ནི་ཟིག་མ་རེད། ཁྱོད་ཁྲིད་ནི་ཟིག་མ་རེད། དེ་ནས་ད་ཞིབ་འཇུག་མ་ར་ཅིག་བཏང་བཏང་ཟིག་ཞིབ་འཇུག་བྱེད་གཏོང་རྒྱུ་ད་ཚོ་ད་སློབ་དཔོན་ནག་མོ་ཁོལ་ད་ད་ཆང་མ་དེ་གི་བསད་བཏང་ནོ་གི་ད་སྐུ་ཕུང་དེ་ད་ཐབ་འོག་ནས་རྙེད་བཏང་ཟིག་ཨོ་ཡ། ད་དེ་གི་ལོ་རྒྱུས་དེ་རེད། དེ་ཡིན་དང་ན་ད་ཨ་ཟོ་འདི་གི་ད་འདི་གི་ནང་ནས་ལོ་རྒྱུས་འདི་དང་འབྲེལ་སོང་ན་ཆི་ཟིག་རེད་ཟེར་ན། ད་ལྟ་གི་སྤྲིན་གྱི་ཕོ་ཉ་ཟེར་ནོ་འདི། ད་གནོད་སྦྱིན་ཟིག་ལ་ཁ་གཡར་རེ་དེ་དང་ཞིག་བྱས་ནི་མ་གཏོགས་འདི་གི་རྒྱབ་ལྗོངས་ན་སློབ་དཔོན་ནག་མོ་ཁོལ་ཁོ་རང་གི་ད་ལོ་རྒྱུས་ཡོད་གི་ཟེར། ཡ། དབྱིག་ལྡན་མ་གི་རྒྱལ་བོ་གིས་སྤོས་བཏང་ཟིག་དབྱིག་ལྡན་མ་ར་ཁོ་གཉིས་དེ་རིགས་ཐ་ཚོ་ནི་ག་རེ་ཟེར་ན་བརྩེ་བ་ར་ཆགས་བསྡད་གི། བརྩེ་བ་ཆགས་མ་ཆགས་གི་བར་དེ་ནི་ཁི་ག་ད་རྒྱལ་བོ་གིས་སྤོས་བཏང་ཟིག་ཨོ་དེ་ཡིན་ཐ་ཚོ་ནི་ད་ཁི་གི་ཆུང་མ་དབྱིག་ལྡན་མ་དྲན་དགོས་ནོ་དེ་ཁ་བྲལ་ནོ་དེ་གི་སྙན་ངག་འདི་གི་རྒྱབ་ལྗོངས་ན། ད་སློབ་དཔོན་ནག་མོ་ཁོལ་ཁོ་རང་གི་བརྩེ་དུང་གི་ཆགས་འཇིག་ཁོ་རང་ཁོང་གི་བརྩེ་དུང་གི་ལོ་རྒྱུས་དེ་ཡོད་གི་ཟེར་གོ་ནོ། དེ་བཤད་པ་དང་ངོ་འདི་ད་འདི་གི་ལོ་རྒྱུས་འདི་དང་བསྟུན་ནས་སོང་ན་ད་འདི་ད་གི་བཤད་པ་དེ་ལ་ད་འཕྲོ་ཡིན་འདུག་ནས་ད་དུ་མོ་ཟིག་ནི་རེད། དེ་ལྟ་ན་ད་གཟོད་ད་གི་འདི་གི་བཤད་རྒྱུ་འདི་སློབ་དཔོན་ནག་མོ་ཁོལ་ཟེར་གོ་ནོ་མིང་འདི་བྱུང་དེ་དང་ཞིག་གཟོད་མཁས་པ་རིགས་གི་ཡོངས་གྲགས་གི་ལོ་རྒྱུས་འདི་དག་གི་འདི་དེ་མ་ར་ངོ་སྤྲོད་ཟིག་བྱས་ནི་རེད། ཡ་དེ། ཡ་དེ་ནས་ད་དངོས་གཞི་གི་ད་སྙན་ངག་ཚིགས་བཅད་དང་པོ་མ་རེད་ཨ། རྒྱལ་པོ་ཁྲོས་པས་ཤིན་ཏུ་ལྕི་བའི་བཀའ་ལུང་དག་གིས་གཟི་བརྗིད་ཉམས་པར་བྱས་གྱུར་ཀྱང་། གནོད་སྦྱིན་འགའ་ཞིག་ལ་ནི་རང་ཉིད་དབུ་མེད་དབང་གྱུར་མཛེས་མ་སྤངས་ལ་བློ་ཡི་བར། ཡིད་འོང་སྐྱེད་བྱེད་བུད་མེད་ཁྲི་བྱ་བསོད་ནམས་ཆུ་བོའི་རྣམས་དང་ཤིན་ཏུ་རབ་མཛེས་པའི། རབ་བཟང་ལྗོན་ཤིང་གྲིབ་མ་དང་ལྡན་ར་མའི་རི་བོར་སོང་ལ་སྤྱོད་པར་ནུས་པར་གྱིས། ད་འདི་གསུངས་བཏང་ནི་རེད། དེ་ཡིན་དང་ན། ད་སྙན་ངག་འདི་འགྲེལ་བ་ར་མང་པོ་ཡོད་ནི་རེད་ལ། ད་འགྲེལ་བ་མང་པོ་ཡོད་ནོ་ནང་ནས། ད་ང་རང་གི་འགྲེལ་ཚུལ་ཡང་ཙི་གཞན་པ་དང་ཅུང་ཙེ་འདྲ་རྒྱུ་མ་རེད། ད་ཚང་མ་གི་འགྲེལ་བ་གཅིག་གྱུར་དུ་བྱུང་དང་བྱས་པ་ཡིན་པ་ནི། ད་ཉན་མཁན་ཚོ་ཡིན་གྱི་ན་བློ་སྐྱེད་དེ་མང་པོ་ཡོད་ཀྱི་མ་རེད། སྤྱིར་བཏང་གི་སྙན་ངག་ལྟ་བུ་ཟིག་ཡིན་གྱི་ན། གཅིག་གྱུར་གྱི་གོ་བ་བླངས་གཅིག་གྱུར་གྱི་འགྲེལ་བ་བྱེད་བཏང་ན། དེ་ཕུན་སུམ་ཚོགས་པའི་སྙན་ངག་ཅིག་གི་ཁྱད་ཆོས་ར་ཆགས་ཀྱི་མ་རེད། ལྷག་པར་དུ་ད་སྤྲིན་གྱི་ཕོ་ཉ་ལྟ་བུ་ཡིན་པ་ན། གནའ་དེང་ཟུང་འབྲེལ་གྱི་སྙན་ངག་གི་མཚན་མཚོན་ན་ལ་ད་འཇོག་རུང་བ། དེ་མོ་ཟིག་བཏང་ན་ར་མོ། དེ་མོ་ཟིག་བཏང་ན། ཙེ་མ་ཟིག་འདྲ་རྒྱུ་མ་རེད་གསུངས་ཏེ།